ལམ་གནས་ཁྱད་པར་དུ་འཕགས་པ། བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་པའི་གནས། རྒྱ་གར་འཕགས་མཆོག་རྡོ་རྗེ་གདན། གནས་དེ་དང་ཉེ་བའི་ཆ་འདིར། སྐབས་38པའི་བཀའ་བརྒྱུད་སྨོན་ལམ་ཚོགས་མཛད་པ་རེད། ད་འདིའི་སྐབས་གནས་ཁྱད་པར་ཅན་འདི་ལ་དགེ་འདུན་བཙུན་པ་དང་བཙུན་མ། རྣལ་འབྱོར་པ་དང་རྣལ་འབྱོར་མ། དད་ལྡན་ཕོ་མོ་མང་པོ་ཅིག་འདུས་ནས། དེ་ནས་མཆོག་གི་སྤྲུལ་སྐུ་རྣམ་པ། དགེ་བའི་བཤེས་གཉེན། མཁན་པོ་སློབ་དཔོན་བླ་མ་ཐམས་ཅད་ཞལ་འཛོམས་ནས། སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྨོན་ལམ་གཅིག་ཏུ་བསྡུས་པ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་དེ་ལྟར་གསུངས་པ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི། འབུམ་10། དེའི་སྟེང་དུ་ལ་ཁ་གསབ་དང་བཅས་པ། དེའི་ཐོག་ཏུ་དམ་ཚིག་རྡོ་རྗེའི་བཟླས་པ་དུང་གཅིག་དེ་ལ་ཁ་གསབ་དང་བཅས་པ། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་ཚར། ད་འདིའི་ཐོག་ལ་གཞིས་བྱེས་ཀྱི་དགོན་པ་ཁག་དང་། མཆོག་སྤྲུལ་རྣམ་པ་ཁག་དེ་ནང་བཞིན་འཕགས་ཚོགས་དགེ་འདུན་གྱི་སྡེ། མཁན་སློབ་བླ་མ་དགེ་བའི་བཤེས་གཉེན། དད་ལྡན་མི་མང་དང་བཅས་པས་ཁས་ལེན་བྱས་པ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འབུམ་མང་པོ་དང་། དེ་བཞིན་དུ་དམ་ཚིག་རྡོ་རྗེའི་བཟླས་པ་ས་ཡ་མང་པོ་དེ་རྣམས་ཁས་ལེན་བྱས་པ་རེད། ད་འདིའི་སྐབས་སུ་དེ་ནས་ཡེ་ཤེས་མཚོན་པར་བྱེད་པ། མ་རིག་པའི་མུན་པ་སེལ་བའི་ཡེ་ཤེས་ཀྱི་སྒྲོན་མེ། སྣང་གསལ་མཆོད་འབུལ་འབུམ་ལས་ལྷག་པ། དེ་ཐམས་ཅད་དེ་ཞབས་ཞུ་བ་གོ་སྒྲིག་གནང་བ་པོ། སྨོན་ལམ་ཆེན་མོ་འདི་སྤྱི་ལོ་1983དབུ་བཙུགས་པ་ནས་བཟུང་སྟེ། མུ་མཐུད་ནས་ཞབས་ཕྱི་ཞུ་མཁན་གྱི་ད་ལྟའི་གི་འགན་འཛིན་པ། དེ་ནང་བཞིན་དེ་ནས་རིམ་པ་བཞིན་དུ་ད་ལྟ་བར་དུ་ལ་རིམ་བཞིན་དུ་ཞབས་ཕྱི་ཞུ་མཁན་ཚོགས་པ། དེ་ནང་བཞིན་ཞབས་ཞུ་བ། དང་བླངས་པ། གཞན་ཡང་དེ་ནས་ཕྱོགས་མཐའ་མང་པོ་ནས་དད་ལྡན་གཏོང་ཕོད་ཅན་གྱི་སྦྱིན་པའི་བདག་པོ། སྦྱིན་བདག་ཕོ་མོ་མང་པོ་ཅིག་གིས་འབད་བརྩོན་བྱས། ཞབས་ཕྱི་ཞུ། ཚོགས་བསགས་ནས་ད་རེས་སྨོན་ལམ་འདི་ལེགས་པར་གྲུབ་པར་བྱུང་བ་རེད། འདི་གི་ཐོག་ལ་དེ་ནས་ང་རང་ཡང་བཅར་ཐུབ་པ་བྱུང་སོང་། འབྲེལ་བ་ཡག་པོ་བཞག་རྒྱུ་བྱུང་སོང་། གནས་ཁྱད་པར་ཅན་འདི་ལྟ་བུ་ལ། ཆོས་ཆེན་པོ་འདི་ལྟ་བུ། ཆོས་ཁྱད་པར་ཅན་འདི་ལྟ་བུ་ལ་འབྲེལ་བ་བཞག་པ་སུ་ཡིན་ན་ཡང་བསོད་ནམས་ཆེན་པོ་རེད། ད་ཁ་སང་ངས་སྔོན་མ་ཞུས་པ་ནང་བཞིན། ཁྱེད་རང་རྣམ་པ་ཚོའི་ནང་ནས་སྨོན་ལམ་དབུ་ནས་མཇུག་བར་དུ་གསུང་མཁན་མང་པོ་རེད། དེ་ཐམས་ཅད་མི་རེ་རེ་བཞིན་དུ་ལ་སྨོན་ལམ་འབུམ་ 10དང་། དམ་ཚིག་རྡོ་རྗེའི་བཟླས་པ་དུང་1་འདོན་པའི་གི་འབྲེལ་འཇོག་ཧ་ཅང་གི་གཏིང་ཟབ་པོ་ཆགས་ཡོད་རེད། དེ་ནས་གཞན་མ་ཚོ་ད་ང་འདྲ་པོ་ཚོགས་ཐེངས་རེ་རེ་ཙམ་དེ་འདྲས་མ་གཏོགས་ཡོང་མ་ཐུབ་མཁན་དེ་ཚོ་ལ་འབྲེལ་པ་ད་ཞུགས་ཀྱི་རེད། བྱིན་རླབས་ད་འཇུག་གི་རེད་དེ། ཆ་ཚང་མ་འདོན་ནས་བཞུགས་མཁན་དང་འདྲ་གི་མ་རེད། ང་ཚོ་ལ་བྱིན་རླབས་དེ་ཙམ་གྱིས་ཐོབ་གི་མ་རེད། ག་རེ་རེད་ཟེར་ན། སྐལ་མཉམ་ཟེར་བའི་སྐབས་སུ་ལ་ལས་བྱ་བ་ག་རེ་ཡིན་ན་ཡང་ཐོག་མ་དབུ་བཙུགས་པ་ནས་མཇུག་བསྡུ་བའི་གི་བར་དུ་ལ་ཆ་ཚང་མ་དེ་ལ་དངོས་སུ་ཞུགས་ནས། དེ་ཡང་དད་པ་དང་བཅས་པ། གུས་པ་དང་བཅས་པ། རྗེས་སུ་ཡི་རང་དང་བཅས་པའི་སྒོ་ནས་ཞུགས་པ་དེ་ལ། དེ་ནི་སྐལ་མཉམ་གྱི་དགེ་བ་ཆ་ཚང་མ་དེ་འགྲུབ་ཀྱི་རེད། ཐོབ་ཀྱི་རེད། དེ་འདྲ་ཡིན་དུས་དེ་ནི་ད་རེས་སྐབས་སུ་བབ་པ་ལ། ད་འདི་ན་ལ་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ཞུ་རྒྱུ་གི་དགེ་རྩ་ད་ཆེན་པོ་དེ་ལྟ་བུ་ཞིག་ཡོད་རེད། ད་འདི་ལྟ་བུའི་དགེ་རྩ་འདི་ཡང་ང་ཚོ་སྟབས་ལེགས་སྟེས་དབང་གིས་བྱུང་བ་མ་རེད། ང་ཚོའི་གི་སྐྱེ་བ་མང་པོ་ལ་བསོད་ནམས་ཀྱི་ཚོགས་མང་པོ་བསགས། སྡིག་པ་དང་སྒྲིབ་པ་དཔག་ཏུ་མེད་པ་སྦྱང་བ་ལ་བརྟེན་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་རེད། ད་དང་པོ་འདི་འདྲ་ལབ་དགོས་ས་རེད་པ། མི་ལུས་རིན་པོ་ཆེ་མི་ལུས་ཐོབ་པ་རེད། ད་མི་ལུས་ཐོབ་པའི་གི་རྗེས་ལ་དེ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་མི་ལུས་རིན་པོ་ཆེ་ཆགས་པ་རེད། མི་ལུས་རིན་པོ་ཆེ་གི་ནང་ནས་ཀྱང་སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག། དེ་ནས་སྔགས་པ་ཡིན་ན་ད་རྣལ་འབྱོར་པའི་གི་ཉམས་ལེན་བྱེད། དད་ལྡན་ཕོ་མོ་ཡིན་ན་དེ་ནས་དད་པ་དང་མོས་པ་དང་གུས་པ་གི་སྒོ་ནས་བསྟན་པ་ལ་སྐྱབས་བཅོལ། དཀོན་མཆོག་གསུམ་ལ་སྐྱབས་བཅོལ། ད་དགེ་འདུན་བཙུན་པ་དང་བཙུན་མ་རྣམ་པ་ཚོ་ཡིན་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། དེ་ནས་མཆོག་གི་སྤྲུལ་སྐུ་གི་རྣམ་པ་ཚོ་དེ་ཞུ་མ་དགོས་པ་རེད། བསམ་བཞིན་སྲིད་པར་སྐྱེ་བ་བཞེས་པ་རེད། དེ་བསྟན་པ་དང་སེམས་ཅན་གྱི་དོན་དུ་ལ་སྐྱེ་བ་བཞེས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་འདི་བསྐལ་པ་མང་པོ་ལ་བསགས་པའི་གི་ཚོགས་བསགས་པའི་གི་འབྲས་བུ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་འདི་གི་དགེ་བའི་ཚོགས་ཐམས་ཅད་དེ་ད་རེས་ང་རང་ཚོ་གི་བསྔོ་བ་དང་སྨོན་ལམ་གྱི་རྒྱས་འདེབས་ཡག་པོ་ཅིག་བྱེད་དགོས་ཀྱི་རེད། དེ་ནས་དཔེར་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་རྩིས་ཟིན་ན་དེ་འདྲས་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་ཐོག་ལ་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་ནས། མཐའ་ལ་བསྔོ་བ་དང་སྨོན་ལམ་རྣམ་པར་དག་པའི་རྒྱས་འདེབས་ཅིག་བྱས་པ་ཡིན་ན། ད་དེ་ཆ་ཚང་མ་ཞིག་རིག་གི་ཡོད་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་པ་དེ་དངོས་གནས་དྲང་གནས་ཀྱི་རིག་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་བསྔོ་བ་དང་སྨོན་ལམ་བྱེད་ཀྱི་ཡིན། དེ་ནི་ཁྱེད་རྣམ་པས་ཀྱི་གྱུར་ཅིག་གསུངས་ནས་མཉམ་དུ་གསུངས་ནས། དེ་ནས་ཞལ་གྱིས་ཡང་གྱུར་ཅིག་གསུངས། ཐུགས་ཀྱིས་ཀྱང་གྱུར་ཅིག་གསུངས། དེ་དེ་ལྟར་དུ་འགྲུབ་པར་གྱུར་ཅིག་དགོངས་ནས་ཐུགས་བསྐྱེད་རྣམ་པར་དག་པ་ཅིག་གིས་དེ་ནས་ཐག་ཆོད་པོ་ཅིག་བག་ཡོད་པའི་སྒོ་ནས། བག་མེད་བྱེད་རྒྱུ་ཡོད་མ་རེད། བཅོམ་ལྡན་འདས་ཀྱི་དགེ་འདུན་ནི་ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར་དུས། དེ་ནི་ཚང་མ་གིས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ས་གི་དགེ་འདུན་དེ། དེ་ནི་ང་རང་ཚོ་རེད་པ། ཁྱེད་རང་ཚོ་ཚང་མ་རེད་པ། ང་ཚོ་རེད་པ། དགེ་འདུན་ཟེར་ནས་སྐྱབས་སུ་མཆི་ཟེར་ཡ་དེ། དེ་ཡིན་དུས་སྐབས་སུ་ལ་དེ་ནི་བག་ཡོད་དྲན་ཤེས་མེད་པ། བག་མེད་སྤྱོད་པ་རྩིང་པོ་དེ་འདྲས་བྱས་ན་དེ་ནི་རུང་གི་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་བག་ཡོད་དྲན་ཤེས་ཀྱི་སྒོ་ནས། དད་པ་དང་བཅས་པ་གུས་པ་དང་བཅས་པའི་སྒོ་ནས་དེ་ནི་རྗེས་སུ་ཡི་རང་གནང་སྟེ། གྱུར་ཅིག་ཞེས་པའི་གི་ཚིག་དེ་མཉམ་དུ་མཐའ་ལ་གསུང་རོགས་གནང་། ད་དང་པོ་ཞུ་བྱ་དེ། ད་ལྟ་བསྐལ་པ་བཟང་པོ་འདི་ལ་སངས་རྒྱས་1002་བྱོན་གྱི་ཡོད་པའི་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ད་ལྟ་ཉམས་ཡོད་མ་རེད། དེ་ནས་བཅོམ་ལྡན་འདས་དེ་སངས་རྒྱས་1000་གི་ནང་གི་རྣམ་འདྲེན་བཞི་པ་རེད། དེ་གི་སྔོན་ལ་དེ་ནས་སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཀྱི་ཁོང་རྣམ་པ་ཕེབས་ཚར་བ་རེད། དེ་གང་ག་བསྡོམས་པ་ཡིན་ན་དེ་ནས་སངས་རྒྱས་རབས་བདུན་ཞུ་དགོས་རེད་པ། དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ལྟ་གནས་འདུག་བ། ག་འདྲས་ཟེར་ནས་གནས་ཡོད་རེད་ཟེར་ན། ཕྱི་སོ་སོར་ཐར་པའི་སྡོམ་པ་གི་བརྒྱུད་པ་ཆད་ཡོད་མ་རེད། དེ་ལ་བརྟེན་ནས་ཕྱི་སོ་སོར་ཐར་པའི་གི་བསྟན་པ་གནས་ཡོད་རེད། ནང་བྱང་ཆུབ་སེམས་དཔའི་གི་བསླབ་པ་ཉམས་ཡོད་མ་རེད། དེ་བརྒྱུད་པ་ཆད་ཡོད་མ་རེད། དེ་ལ་བརྟེན་ནས་ཐེག་པ་ཆེན་པོའི་བསྟན་པ་གནས་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་དབང་ལུང་མན་ངག་ཆ་ཚང་མ་དེ་ཉམས་ཡོད་མ་རེད། དམ་ཚིག་ལ་ཆག་ཉམས་ཡོད་མ་རེད། དེ་ཡིན་པ་ལ་བརྟེན་ནས་གསང་སྔགས་ཀྱི་བསྟན་པ་གནས་ཡོད་རེད། བསྟན་པ་གནས་ཟེར་དུས་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་གནས་བསྡད་པའི་གི་བསྟན་པ་འདི་ད་རུང་ཡང་མ་འོངས་པ་ལ་རྒྱལ་བ་བྱམས་པ་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་དུ་ལ་གནས་པར་ཤོག་མ་ཉམས་པར་ཤོག་ཟེར་ནས་སྨོན་ལམ་བཏབ་ཀྱི་ཡོད། དང་པོ་དེ་དེ་རེད་ད། རྒྱལ་བ་བྱམས་པའི་གི་བསྟན་པ་ག་དུས་དར་གྱི་རེད་ཟེར་ན། སྤྱིར་བཏང་རྒྱལ་བ་བྱམས་པའི་གི་སྤྲུལ་པ་ཚེ་ལོ་10་པའི་གི་སྐབས་སུ་ལ་ཕེབས་རྒྱུ་ལ་སོགས་པ་དེ་ཚོ་མང་པོ་གསུངས་ཡོད་རེད། དེ་ཚོ་ཡོང་གི་རེད་དེ། ཡིན་ན་ཡང་དངོས་སུ་ལ་བྱང་ཆུབ་སེམས་དཔའ་བྱམས་པ་རྣམ་འདྲེན་ལྔ་པ་ལ་སངས་རྒྱས་རྒྱུ་དེ་ལ་ད་རུང་ལོ་ས་ཡ་2་ཙམ་གྱི་ཡོད་རེད། དེའི་བར་དུ་ལ་སངས་རྒྱས་ཀྱི་བསྟན་པ་གནས་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ང་ཚོའི་ལག་པ་ལ་ཡོད་རེད་པ། ང་ཚོའི་གི་སྤྱོད་པ་ཐམས་ཅད་སྦྱོར་མྱོང་སུ་སྤྱོད། སོ་སོར་ཐར་པའི་སྡོམ་པ་མ་བསྲུང་། བྱང་ཆུབ་སེམས་དཔའི་བསླབ་པ་མ་བསྲུང་། གསང་བ་སྔགས་ཀྱི་དམ་ཚིག་མ་བསྲུང་ན། མི་ཐོག་གཅིག་གི་ནང་ལ་ང་རང་ཚོའི་མི་ཐོག་གཅིག་གི་ནང་ལ་བསྟན་པ་ཉམས་ཚར་བ་རེད། དཔེ་ཆ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། དགོན་པ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། གྲྭ་པ་ག་ཚོད་ཡོད་ན་ཡང་ཨ་ནེ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། བརྒྱུད་པ་ཆད་ཚར་ན་བསྟན་པ་ཉམས་ཚར་བ་རེད། དེ་ཡིན་དུས་སྐབས་སུ་ལ་ད་ད་རུང་ཡང་ལོ་ས་ཡ་2་ཀྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་བསྟན་པ་དེ་མ་ཉམས་པར་གནས་པར་ཤོག་དར་བར་ཤོག་རྒྱས་པར་ཤོག་ཟེར་ནས་སྨོན་ལམ་བཏབ་རོགས་གནང་། འོ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་འོ་ལེགས་སོ། ད་དེ་འཛིན་ཡོངས་ཀྱི་གཙུག་རྒྱན། ས་སྟེང་གི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན། འཛམ་གླིང་ཞི་བདེའི་དེད་དཔོན། རྒྱལ་བ་ཐམས་ཅད་མཁྱེན་པ། འཕགས་པ་སྤྱན་རས་གཟིགས། སྐྱབས་མགོན་བསྟན་འཛིན་རྒྱ་མཚོ། ཁོང་རང་ཉིད་ཀྱིས་ཞལ་བཞེས་པ་ལྟར་དུ་ལ་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་མཛད་པ་དེ་མི་ལོ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་ལ་དར་ཞིང་རྒྱས་པར་གྱུར་ཅིག་གྱུར་ཅིག་དེ་ནས་ད་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ། ཕྱི་སོ་སོར་ཐར་པའི་སྡོམ་པ་ཞུ་ས། ནང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུ་ས། གསང་བ་སྔགས་ཀྱི་དབང་བསྐུར་མན་ངག་དེ་ནང་བཞིན་གྱི་ངོ་སྤྲོད་སྙིང་པོ་དང་བཅས་པ་ཞུ་སའི་གི་རྩ་བའི་བླ་མ། ང་རང་ལ་ཁོང་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མེད་པ་རེད། ཁོང་གི་སྐུ་ཡི་ཡང་སྲིད་འཁྲུལ་པ་མེད་པ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ། ཨོ་རྒྱན་རྒྱལ་བའི་མྱུ་གུ། འགྲོ་འདུལ་འཕྲིན་ལས། བསྟན་འཛིན་ཀུན་ཁྱབ་དབང་གི་རྡོ་རྗེ་རྩལ། ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ། ད་མཚན་འབྲིང་པོ་ཅིག་ཞུ་ན་དེ་འདྲ་རེད། མཚན་རིང་པོ་ཞུ་ན་དེ་ལས་རིང་གི་རེད། མཚན་བསྡུས་པ་ལ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞུ་གི་རེད་པ། འདི་མཚན་དེ་གུ་རུ་རིན་པོ་ཆེ་གིས་བཏགས་པའི་གི་མཚན་རེད་ད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཁོང་གི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། མཛད་པ་འཕྲིན་ལས་ཐུགས་ཀྱི་བཞེད་པ་ཐམས་ཅད་ལྷུན་གྱིས་འགྲུབ་པ་དང་། དེ་ཡང་ངས་རྟག་པ་ལ་སྨོན་ལམ་རྒྱབ་རྒྱུ་དེ། རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ནས་16་རང་བྱུང་རིག་པའི་རྡོ་རྗེའི་བར་དུ་གི་ཐུགས་རྗེ་ནུས་པ་འཕྲིན་ལས་བྱིན་རླབས་ཐམས་ཅད་གཅིག་ཏུ་བསྡུས་པ་དེ་ཁོང་རེད། དེ་ཡིན་དུས་སྐབས་སུ་དེ་ཡིན་པ་ལ་ཡིན་བཞིན་དུ་ལ་དེ་ནས་སྐུ་རྐྱེན་བར་ཆད་མེད། སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས་པའི་གི་སྨོན་ལམ་བཏབ་པ་ལགས་ན། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་དེ་ནས་ད་བོད་ཀྱི་ཆོས་རྒྱལ་ཆེན་པོ་མེས་དབོན་རྣམ་གསུམ་གྱི་སྐབས་ནས་དབུ་བརྩམས་ཏེ། བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་འཕགས་པའི་ཡུལ་ནས་དམ་པའི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་གདན་དྲངས་པ་རེད། དེ་གདན་དྲངས་དུས་སྐབས་སུ་ལ་དེ་ནས་བོད་གངས་ཅན་གྱི་ལྗོངས་དེ་སྤྱིར་བཏང་གི་དེ་ནས་གངས་ཅན་ལྗོངས་ཞུ་བ་དེ། དགེ་བསྙེན་ཆེན་པོ་21་གི་རི་གནས་རི་21་རི་དེ་རེ་རེ་ལ་ཡང་གངས་རི་རི་ཕྲན་བརྒྱ་ཕྲག་གིས་བསྐོར་བསྡད་པའི་གི་ཡུལ་དེ་དེ་ནས་དམ་པའི་ཆོས་ཀྱི་ཞིང་ས། ད་དེ་དངོས་གནས་ཀྱི་རྐང་ཚུགས་པ། འོ་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། དམ་པའི་ཆོས་ཀྱི་རྩ་བ་བཙུགས་པ་དེ། དབུ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ནང་ནས་དང་པོ་སྲོང་བཙན་སྒམ་པོ་གི་སྐབས་ནས་བྱུང་བ་རེད། དེ་གི་སྔོན་ལ་ཡང་ལྷ་ཐོ་ཐོ་རི་གཉན་བཙན་ནས་དབུ་བཙུགས་ཚར་བ་རེད། ཡིན་ན་ཡང་ཆ་ཚང་མ་དེ་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། དེ་ནས་སློབ་དཔོན་པདྨ་འབྱུང་གནས། ཁོང་རྣམ་པ་གསུམ་གྱི་སྐབས་སུ་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་སངས་རྒྱས་ཀྱི་བསྟན་པ་ཚུགས་པ་དེ་རྐང་ཚུགས་པ་དེ་དེ་ནས་བྱུང་བ་རེད། འོ་དེ་ཡིན་དུས་ད་དེ་ནས་བཟུང་སྟེ་རིམ་བཞིན་དུ་དར་ཞིང་རྒྱས་པའི་གི་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད། རྙིང་མ། བཀའ་གདམས། ལམ་འབྲས། མར་པ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད། ཞི་བྱེད། སྦྱོར་དྲུག་ཨོ་རྒྱན་བསྙེན་སྒྲུབ་ཞུ་བ་དང་། དེ་ནས་དེ་ནང་བཞིན་གྱི་ཐུ་མི་སམ་བྷོ་ཊ་ནས་དབུ་བཙུགས་ཏེ། དེ་ནས་ལོ་ཙཱ་བ་སྐ་ཅོག་ཞང་གསུམ་བཻ་རོ་ཙ་ན། ལོ་ཙཱ་བ་སྐ་ཅོག་ཞང་གསུམ་རིམ་པ་བཞིན་དུ་བྱས་ནས་མར་ཕེབས་པའི་གི་དེ་ནས་བཤད་རྒྱུད་འདེགས་པའི་ཀ་ཆེན་བཅུ། འོ་དེ་ནས་བོད་ལ་གནའ་བོ་ནས་ཡོད་པའི་གི་གནའ་བོའི་གི་ཆོས། གཡུང་དྲུང་བོན་གྱི་ཆོས། དེ་ཐམས་ཅད་ཀྱི་བསྟན་པ། དེ་ཐམས་ཅད་ཀྱི་བསྟན་པའི་གི་གཞི་མ། དགེ་འདུན་གྱི་སྡེ། གཙུག་ལག་ཁང་། དེ་ག་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་བུ། བསྟན་འཛིན་གྱི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་ད་ལྟ་བཞུགས་བཞིན་པ་ད་ཚང་མས་ཤེས་ཀྱི་རེད་བ། དེ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་དགེ་འདུན་གྱི་སྡེ་རྒྱས་པ་དང་། དེ་ནས་གཞིས་བྱེས་ཀྱི་དགེ་འདུན་གྱི་སྡེ་ཐམས་ཅད་རྒྱས་པ་དང་། དེ་ནང་བཞིན་གྱི་དད་ལྡན་མི་མང་ཚང་མ་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ནས་མཐར་ཐུག་རྣམ་མཁྱེན་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་དང་། དེའི་གི་སྔོན་ལ་དེ་ནས་ཚེ་འདི་ན་ལ་རྐྱེན་གེགས་བར་ཆད་མི་མཐུན་པའི་ཕྱོགས་དཀའ་ངལ་ཡོད་པ་ཚང་མ་སེལ་ནས། ཕུན་སུམ་ཚོགས་པ་ཞིག་ཡོང་བའི་གི་ཐུགས་སྨོན་གནང་དགོས་ཀྱི་འདུག་དེ་ལྟར་དུ་གནང་བར་ཞུ། འོ་དེ་དེ་ལྟར་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་འོ་ཡ། ད་རྒྱ་གར་འཕགས་པའི་ཡུལ་འདི་ན་ལ། དེ་ནས་རྒྱ་གར་གྱི་ཧི་མ་ལ་ཡ་ཟེར་ནས། དེ་ནས་ཧི་མ་ལ་ཡའི་གི་ས་ཕྱོགས་ཐམས་ཅད་ལ། གནས་ཆེན། གནས་ཕྲན། སྦས་གནས། དགོན་སྡེ། ཆོས་གྲྭ། དེ་ནི་བསྟན་འཛིན་གྱི་སྐྱེས་བུ་དད་ལྡན་མང་ཚོགས་བསམ་གྱིས་མི་ཁྱབ་པ་རེད། དེ་ཐམས་ཅད་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡི་རྗེས་སུ་འཇུག་ཡོད་རེད། ད་རུང་ཡང་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་ནང་བཞིན་གྱི་མི་མང་ཐམས་ཅད་ཀྱང་དེ་ནི་ཆོས་བཞིན་དུ་སྤྱོད་པ་རེད། ད་ལྟ་ཡང་ད་རུང་ཡིན་ན་ཡང་རིམ་པ་བཞིན་དུ་ལ། དེ་ནས་དང་པོ་ད་འཁོར་བའི་གི་རྒྱུ་དང་རྐྱེན་ཐམས་ཅད་ལས་ཐར། དེ་ནས་རིམ་པ་བཞིན་དུ་ལ་ས་བཅུ་ལམ་ལྔ་བགྲོད་ནས་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཅིག་ཅེས་སྨོན་ལམ་འདེབས་པ་ལགས་ན། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། གྱུར་ཅིག། ད་དེ་ནས་ད་ཧི་མ་ལ་ཡའི་གི་ཡུལ་ཕྱོགས་འདི་དག་ལ་དེ་ནས་བལ་ཡུལ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། མཆོད་རྟེན་རྣམ་པ་གསུམ། དེ་ནང་བཞིན་གྱི་ལུམ་བི་ནི། དེ་ནང་བཞིན་གྱི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པ་རྡོ་རྗེ་གཙོ་བོ་མཛད་པའི་གི་སྔོན་གྱི་གྲུབ་ཆེན་མང་པོའི་གི་གནས་ཁྱད་པར་ཅན་དེ་ལྟ་བུ་རེད། དེ་ལ་དེ་ནས་ད་ལྟ་བལ་པོའི་ཡུལ་ཟེར་ནས་ཡོངས་སུ་གྲགས་པ་རེད་བ། དེ་དང་། དེ་ནས་ད་དཔལ་ལྡན་འབྲུག་ཆོས་ལྡན་གྱི་རྒྱལ་ཁབ། གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་ཤིང་རྗེས་སུ་བཟུང་བའི་གི་གནས། ཨོ་རྒྱན་གུ་རུ་རིན་པོ་ཆེ་གི་གནས་ཆེན་དང་གནས་ཕྲན་མ་ཉམས་པ་གི་ཕྱུར་བུར་གང་བ། གོང་ལ་ཆོས་རྒྱལ་ཡབ་མེས་སྲས་གསུམ་སྐུ་འཁོར་དང་བཅས་པ། འཕགས་ཚོགས་དགེ་འདུན་གྱི་སྡེ་ཆོས་ཀྱི་དབུ་ཁྲིད་དང་བཅས་པ། བློན་འབངས་དད་ལྡན་མི་མང་དང་བཅས་པ། ཕྱི་ཡི་ཁོར་ཡུག་ཕུན་སུམ་ཚོགས་པ་དང་བཅས་པ། དེ་ནང་བཞིན་གྱི་འཛམ་བུ་གླིང་གི་ས་ཕྱོགས་མང་པོ་ལ་ནང་པ་སངས་རྒྱས་པའི་གི་བསྟན་པའི་གི་གཞི་ཚུགས་ཡོད་རེད། ཉན་ཐོས་ཐེག་པའི་གི་གཞི་ཚུགས་པ། ཐེག་པ་ཆེན་པོའི་གི་གཞི་ཚུགས་པ། གསང་སྔགས་རྡོ་རྗེ་ཐེག་པའི་གི་གཞི་ཚུགས་པའི་གི་རྒྱལ་ཁབ་མང་པོ་རེད། འཛམ་བུ་གླིང་ཤར་ལྷོ་ནུབ་བྱང་ཐམས་ཅད་ལ། དེ་ཐམས་ཅད། དེ་ནང་བཞིན་གྱི་འཛམ་བུ་གླིང་ལ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པ། ནང་པ་སངས་རྒྱས་པ་ད་ལྟ་ཡོད་པའི་གི་གྲངས་དེ་དུང་ཕྱུར་7་ཡོད་རེད། འོ་དེ་ཐམས་ཅད་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་རེག་པར་གྱུར་ཅིག། དེ་ནས་ད་ལྟ་ང་ཚོ་བསྐལ་པ་བཟང་པོ་འདི་འདྲ་པོ་ཅིག་ཚེས་པའི་གི་ས་ཆ། བི་ཧར་གྱི་ས་ཆ་གནས་མཆོག་རྡོ་རྗེ་གདན། དེ་ནས་དེ་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་འདི་གི་ནང་ལ་རྫོགས་པའི་སངས་རྒྱས་ཀྱི་མཛད་ཆེན་གྱི་གནས། དེ་ནང་བཞིན་གྱི་མཛད་པ་ཕྲན་ཚེགས་ཀྱི་གནས། དེ་གི་མ་ཚད་ནས་གནས་24། ཡུལ་32་ལ་སོགས་པ་དང་། དེ་བཞིན་དུ་གནའ་བོའི་གི་རིག་གཞུང་། འགྲོ་བ་མི་ཡི་ནོར་བུ་ཐམས་ཅད་ཀྱི་ཕྱུར་བུར་གང་བའི་གི་ཡུལ། རྒྱ་གར་འཕགས་པའི་ཡུལ་འདི་ལ་ཆོས་ཕུན་སུམ་ཚོགས་པ། ནོར་ཕུན་སུམ་ཚོགས་པ། འདོད་པ་ཕུན་སུམ་ཚོགས་པ། ཐར་པ་ཕུན་སུམ་ཚོགས་པ། ཐམས་ཅད་ཕུན་སུམ་ཚོགས་ཤིང་བདེ་སྐྱིད་ཀྱི་དཔལ་ལ་སྤྱོད་པར་གྱུར་ཅིག། གྱུར་ཅིག། འོ་ད་དེ་ནས་ད་འཛམ་བུ་གླིང་གི་ས་ཆེན་པོ་འདི་ཡི་སྟེང་དུ་ལ་མི་རིགས་སྣ་ཚོགས་པ། ལྟ་བ་སྣ་ཚོགས་པ། ཆོས་ལུགས་སྣ་ཚོགས་པ། ཁོར་ཡུག་སྣ་ཚོགས་པ། དེ་ནས་མི་ཡི་དབང་དུ་བྱས་པ་ཡིན་ན་དུང་ཕྱུར་80་ལྷག་ཙམ། དུད་འགྲོ་གི་དབང་དུ་བྱས་པ་ཡིན་ན་བྱིངས་ན་གནས་པ། ཁ་འཐོར་བ། གྲངས་ཀྱིས་མི་ལོངས་པ། དེ་ཐམས་ཅད་གནས་སྐབས་མཚོན་གྱི་འཇིགས་པ། ནད་ཀྱི་འཇིགས་པ། ཁོར་ཡུག་གི་འབྱུང་བའི་གི་འཇིགས་པ་ལ་སོགས་པ་ཐམས་ཅད་སེལ་ནས། རྫོགས་ལྡན་གསར་པའི་དགའ་སྟོན་འཆར་ཏེ། བདེ་སྐྱིད་ཕུན་སུམ་ཚོགས་པ་དང་། མཐར་ཐུག་ཡང་དག་པ་བླ་ན་མེད་པ། དོན་དམ་པའི་བདེ་བ་མཐར་ཐུག་ཐོབ་པར་གྱུར་ཅིག་གྱུར་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ནས་ང་ཚོས་ཀྱི་ལབ་དགོས་ཀྱི་རེད་པ། ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ཞུ་བ་དེ། བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བསམ་མནོ། དེ་ཡང་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བསམ་པ་དེ་མེད་པ་ལ། སྟབས་ལེགས་སྟེས་དབང་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། དེ་ནང་བཞིན་གྱི་དེ་ནས་དབང་ཤེད་ཀྱིས་སངས་རྒྱས་ཀྱི་གོ་འཕང་འཕྲོག་ཡ་ཡོད་མ་རེད། དེ་ནང་བཞིན་གྱི་དེ་ནས་ཁ་བདེ་པོ་བཤད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད། དངོས་སུ་ལ་དང་པོ་སེམས་བསྐྱེད། དེ་ནས་ཚོགས་བསགས། དེ་ནས་སྒྲིབ་པ་སྦྱངས་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཁོང་གི་གནས་ལ་ད་ལྟ་ང་རང་ཚོ་འདི་ན་ལ་ཆོས་ཀྱི་བྱ་བ་བྱེད་ཀྱི་ཡོད་རེད་པ། ཁོང་གིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་དུ་ལ་ཚོགས་བསགས་སྒྲིབ་པ་སྦྱང་བ་རེད་ད། འོ་ང་ཚོ་དེ་འདྲའི་ཅིག་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ད་རེས་འདི་ན་ལ་དེ་ནས་ཕེབས་པའི་གི་མཆོག་གི་སྤྲུལ་སྐུ་རྣམ་པ་ཚོ་དང་། དགེ་འདུན་བཙུན་པ་བཙུན་མ་རྣལ་འབྱོར་ཕོ་མོ་དད་ལྡན་མི་མང་སེར་སྐྱ་ཚང་མ་དེ་ནས་སྔོན་བདག་ཅག་གི་སྟོན་པའི་གི་དང་པོ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཏེ་མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ལྟར་དུ་བདག་ཅག་རྣམས་ཀྱིས་ཀྱང་འགྲུབ་པར་གྱུར་ཅིག་གྱུར་ཅིག་འོ་ལེགས་སོ། ད་སྐབས་སུ་བབ་པ་བཀའ་བརྒྱུད་སྨོན་ལམ་གྱི་སྐོར་ལ་གོང་དུ་ཞུས་ཚར་བ་ཡིན། འོ་དེ་ལྟ་བུའི་གི་དེ་ནས་དགེ་བའི་རྩ་བ་ཐམས་ཅད། དེ་ནས་ང་རང་ཚོ་གི་ད་རེས་ད་འདི་ན་ལས་སྨོན་ལམ་འདོན་པ་རེད། གསོལ་བ་བཏབ་པ་རེད། དེ་གི་དགེ་བའི་རྩ་བ་ཐམས་ཅད། དེ་ནས་འདི་ནས་ལས་སྨོན་ལམ་གྱི་གོ་སྒྲིག་གནང་མཁན་ཚོ་ལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་གིས་བཀའ་གནང་པ་བཞིན་དུ་ལ་དེ་ནས་ཁོ་རང་ཚོ་གིས་ང་འདི་ན་ལས་འབོད་ནས་དེ་ནས་ང་འདིར་ཡོང་ནས་ང་རང་གིས་ག་རེ་ཤེས་ཤེས་ཀྱི་ཆོས་ཀྱི་བྱ་བ་བྱས་ཡོད། དེ་ཡིན་དུས་དེ་ནས་ད་དེ་ཐམས་ཅད་ཀྱི་དགེ་བའི་རྩ་བ་ཐམས་ཅད་དེ་ད་ཚུར་གཅིག་ཏུ་བསྡོམས་ནས། གཅིག་ཏུ་བསྡོམས་ནས་དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། གནས་སྐབས་ངན་སོང་གི་སྡུག་བསྔལ་ལས་རིམ་བཞིན་དུ་ཐར། མཐར་ཐུག་འཁོར་བའི་སྡུག་བསྔལ་ལས་རིམ་བཞིན་དུ་ཐར་ནས། ས་བཅུ་ལམ་ལྔ་རིམ་བཞིན་དུ་བགྲོད་ནས། འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞིས་བསྡུས་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཅིག་གྱུར་ཅིག་འོ་ལེགས་སོ། ད་མཐའ་རྟེན་གྱི་སྨོན་ལམ་ཅིག་གསུང་རོགས་གནང་། ད་དེ་ལ་ད་རེས་སྐབས་སུ་བབ་པ་ལ། དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་རྟེན་འབྲེལ་སྨོན་ལམ་ཅིག་ཁྱེད་རྣམ་པ་ལ་ཕུལ་ཡོད་རེད་པ། འོ་ད་འདི་གི་རྟེན་འབྲེལ་སྨོན་ལམ་དེ་ཚར་གཅིག་གསུངས་ནས། དེ་ནས་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་རེ་རེ་བཞིན་དུ་ལ་ཆ་ཚང་དུ་ཡོད་རེད། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཞུ་བ་དེ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་བསྟན་པ་དེ་འདྲའི་ཟེར་ན་དར་ཡོང་པ་རེད་མ་གཏོགས་ཀྱི། དེ་ནི་ནང་མ་འཆམ་ནས་ཁ་ཁ་བྲལ་ནས་བརྒྱད་རེད་སོང་བ་དེ་འདྲ་མ་རེད། འོ་དེ་འདྲ་ཡིན་དུས་དེ་ནི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་དགེ་འདུན་གྱི་སྡེ་རྒྱས་པར་གྱུར་ཅིག་དགེ་འདུན་གྱི་སྡེ་གྲངས་ཀ་རྒྱས་པ་ཙམ་མ་ཡིན་པ། དགེ་འདུན་པ་ལ་ཁྱད་ཆོས་དེ་ནི་མང་པོ་ཡོད་རེད། མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། འོ་ད་དེ་ཚོ་གང་ག་རྒྱུ་རྐྱེན་འབྲས་བུའི་ཚུལ་དུ་ལ་ཚང་དགོས་ཀྱི་ཡོད་རེད། དེ་ལྟ་བུའི་གི་དེ་ནས་དམ་པའི་ཚུལ་དང་ལྡན་པའི་གི་དགེ་འདུན་པ་རྒྱས་པར་གྱུར་ཅིག་དགོངས་ནས། དེ་ནས་ཐུགས་སྨོན་རྣམ་པར་དག་པ་ཅིག་མཛད། དེ་ནས་དགེ་འདུན་གྱི་སྡེ་རྒྱས། སངས་རྒྱས་ཀྱི་བསྟན་པ་རྒྱས། སྒྲུབ་བརྒྱུད་ཤིང་རྟ་ཅན་གྱི་བསྟན་པ་རྒྱས་པ་དེ། དེ་ནི་སེམས་ཅན་གྱི་དོན་དུ་རེད་མ་གཏོགས། སེམས་ཅན་ལ་ཕན་མ་ཐོགས་ན། དེ་ནི་བསྟན་པ་རྒྱས་ཟེར་བའི་གི་ཐ་སྙད་དེ་ཏག་ཏག་བསྡད་ཀྱི་མ་རེད། དོན་ཐོག་ལ་གནས་ཀྱི་མ་རེད། སེམས་ཅན་ལ་ཕན་པའི་དོན་དུ་བསྟན་པ་རྒྱས་དགོས་ཀྱི་ཡོད་རེད་པ། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཐུགས་བསྐྱེད་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དཀའ་བ་སྤྱད་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་སངས་རྒྱས་པ་རེད། དེའི་དོན་དུ་ལ་ཆོས་གསུངས་པ་རེད། དང་པོ་གསུངས་ཡོད་མ་རེད། རྒྱས་པ་ཅིག་གསུངས་ཡོད་མ་རེད། འོ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནགས་འདབ་ཉིད་དུ་གནས་པར་བྱ། ཟེར་ནས་དེ་གསུངས་པ་རེད་ད། དེ་གི་ནང་ལ་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པས་ཀྱིས་ཡང་དང་ཡང་དུ་གསུང་གི་འདུག་བ། འོ། བཀའ་འཁོར་ལོ་གསུམ། སྔགས་དང་བཅས་པ་ཐམས་ཅད་དེ་གི་ནང་ལ་འདུས་ཏེ་ཡོད་རེད། ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། འོད་གསལ་བ། འདུས་མ་བྱས་པ། དམ་པའི་ཆོས་བདུད་རྩི་ལྟ་བུ་ཟེར་ནས་གསུངས་འདུག་ག། འོ། དེའི་ནང་ལ་ཚང་མ་འདུས་ཡོད་རེད་པ། བདུད་རྩི་ཟེར་བའི་སྐབས་སུ་ལ། མ་དག་པ། མ་གཙང་བ། སྡིག་པ། སྒྲིབ་པ། བདུད། དེ་ཐམས་ཅད་མ་དག་པ་དག་པ་ལ་སྦྱང་ཐུབ་པ། ཉོན་མོངས་པ་ཡེ་ཤེས་སུ་གནས་བསྒྱུར་ཐུབ་པ། དེ་ལྟ་བུའི་གི་ནུས་པ་ཡོད་པ་དེ་ལ་བདུད་རྩི་གསུངས་པ་རེད། བདུད་རྩི་ཟེར། བདུད་དག་པར་སྦྱངས་ཏེ་ཡེ་ཤེས་སུ་བསྒྱུར་ཐུབ་པའི་རྩིའམ་བཅུད་གསུངས་པ་རེད། དེ་བདུད་རྩི་ལྟ་བུའི་ཆོས་ཟེར། ད་དང་པོ་ཁོང་གིས་གསུངས་ཡོད་མ་རེད། དེ་གསུངས་པ་རེད། དེ་ནས་ཉི་མ་བདུན་ཕྲག་བདུན་གྱི་རྗེས་ལ་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གྱིས་གསོལ་བ་བཏབ་ནས། དེ་ནས་ཡུལ་ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ལ་དབུ་བཙུགས་ནས། དེ་ནས་ཆོས་ཀྱི་འཁོར་ལོ་དང་པོ། དེ་ནས་ད་བྱ་རྒོད་ཕུང་པོ་རི་ལ་ཆོས་ཀྱི་འཁོར་ལོ་གཉིས་པ། དེ་ནས་རིམ་པ་བཞིན་དུ་བྱས་ནས་ཆོས་ཀྱི་འཁོར་ལོ་གསུམ་པ། དེ་ནས་གནས་མ་ངེས་པ་ལ་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་འཁོར་ལོ། དོན་དམ་པའི་གི་སངས་རྒྱས་ཆོས་ཀྱི་སྐུ། དེ་ཁོ་ན་ཉིད་ཀྱི་སྐུ། ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་གསུམ་ཟུང་དུ་འཇུག་པ། དེ་ནི་ངོ་བོ་ཉིད་ཀྱི་སྐུ། དེ་ཁོ་ན་ཉིད་ཀྱི་སྐུ། དེའི་གི་ཐོག་ནས་བྱས་ན་ད་ལྟ་ཡང་སངས་རྒྱས་ཀྱི་ཆོས་སྟོན་བཞིན་པ་རེད། སངས་རྒྱས། དེ་ནི་དོན་དམ་པའི་གི་སངས་རྒྱས། སངས་རྒྱས་རྡོ་རྗེ་འཆང་། སངས་རྒྱས་ཀུན་ཏུ་བཟང་པོ། དུས་ལས་འདས་པ་རེད་བ། རྟག་པ་རྒྱུན་གྱི་འཁོར་ལོ་ལ་ཆོས་སྟོན་གྱི་རེད་བ། དེ་ཡིན་དུས་སྐབས་སུ་ལ་དེ་ནི་སངས་རྒྱས་ཀྱི་ཆོས། དེ་ནས་མཐའ་རྫོགས་སོང་བ་མ་རེད། དེ་ཡིན་ན་ཡང་སངས་རྒྱས་སྤྲུལ་པའི་སྐུ། རྒྱལ་བུ་དོན་གྲུབ། ཟས་གཙང་སྲས་སངས་རྒྱས་ནས་སངས་རྒྱས་ཤཱཀྱ་ཐུབ་པ་སྤྲུལ་པའི་སྐུ་གིས་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དེ། དེ་ནས་སངས་རྒྱས་པའི་གི་རྗེས་སུ་ལ་ལོ་45་ཙམ་གྱི་གི་རིང་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ་བསྟན་ནས། དེ་ནས་མཛད་པ་12་ཀྱི་ཐ་མ་མྱ་ངན་ལས་འདས་པའི་མཛད་པ་བསྟན་ནས། དེ་ནས་བཟུང་སྟེ་དེ་ནས་ཆོས་ཀྱི་འཁོར་ལོ་ཞུ་བ་དེ་ད་སྤྱི་ཡོངས་ཀྱི་དེ་དེ་ནས་མཚམས་བཞག་པ་ལ་བརྟེན་ནས། དེ་ནས་ད་ལྟ་ང་ཚོའི་གི་ཆོས་འཁོར་རིམ་པ་གསུམ་ཟེར། ཡང་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཞེས་པ་ལ་སོགས་པ་ད་ལྟ་ང་ཚོས་གསུང་གི་འདུག་བ། འོ་དེའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་གསུང་བ་རེད་མ་གཏོགས་ཀྱི་གསང་སྔགས་རྡོ་རྗེ་ཐེག་པ་དོན་དམ་པའི་གི་དབང་དུ་བྱས་པ་ཡིན་ན། དེ་ནི་སངས་རྒྱས་ལ་བཞུགས་པ་དང་འདས་པ་ལ་སོགས་པའི་གི་སྤྲོས་པ་ལས་འདས་པ་རེད། སྤྲོས་པ་དང་བྲལ་བ་རེད། སངས་རྒྱས་ཀྱི་ཆོས་རྟག་པ་རྒྱུན་གྱི་འཁོར་ལོ་ལ་བསྐོར་བ་རེད། དེ་འདྲ་ཡིན་དུས་དེ་ཚོ་ཡང་ཁྱེད་རྣམ་པས་ཤེས་ཀྱི་རེད་དེ། ད་ངས་དྲན་གསོ་གི་ཚུལ་དུ་ཞུས་པ་ཡིན། དེ་བྱས་ནས་དེ་ནི་ད་ལྟ་ང་ཚོ་ལ་ཡོད་བསྡད་པའི་གི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་བསྟན་པ་འདི། བཤད་པ། སྒྲུབ་པ། ལག་ལེན་ཐམས་ཅད་ཀྱི་སྐོར་ད་ལྟ་བཞུགས་ཡོད་རེད། འདི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གྱུར་ཅིག་དགོངས་ནས། ཐུགས་སེམས་རྣམ་པར་དག་པའི་སྒོ་ནས། འདི་མཐུན་འབྲེལ་གྱི་ཆེད་དུ་ལ་མ་རེད། འོ། འདི་ངོ་སྲུང་གི་ཆེད་དུ་ལ་མ་རེད། འདི་སྙན་གྲགས་ཀྱི་ཆེད་དུ་ལ་མ་རེད། སེམས་རྣམ་པར་དག་པའི་གི། བསམ་པ་རྣམ་པར་དག་པའི་གི་སྨོན་ལམ་རྣམ་པར་དག་པ་རྒྱབ་ཀྱི་ཡོད་རེད། དེ་གནང་རོགས་གནང་། ལགས་སོ། ད་བསྟན་རྒྱས་སྨོན་ལམ་ཅིག་གསུངས་དང་།